རྣམ་པ་ཚོ་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་པད་མ་བདེ་ཆེན་ཡིན། ང་ཚོའི་དེ་རིང་གི་བུད་མེད་ལེ་ཚན་ནང་ལ་བུད་མེད་ཀྱི་སེམས་ཁམས་འཕྲོད་བསྟེན་སྐོར་ལ་གླེང་མོལ་ཞུ་གི་ཡོད། བུད་མེད་ཀྱི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་དོ་ཁུར་ཆེ་བཞེས་གནང་རྒྱུ་དེ་ནི་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཡོད་པ་ཞིག་ཡིན་པའི་ཐོག་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གནད་དོན་ཁག་ཅིག་ནི་བུད་མེད་ལ་དམིགས་བཀར་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིང་ང་ཚོའི་བུད་མེད་ལེ་ཚན་ནང་ལ་གནད་དོན་དེའི་ཐད་གླེང་མོལ་གནང་བར། བོད་ལུགས་སྨན་པ་དང་འཕྲོད་བསྟེན་སྐོར་སྐྱོད་ཀྱི་སྤྱི་ཚོགས་ཞབས་ཞུ་གནང་མཁན་ཨེམ་ཆི་རྗེ་བཙུན་འཆི་མེད་ལགས་མགྲོན་འབོད་ཞུས་ཡོད། ཐུགས་རྗེ་གནང་། དེ་རིང་ང་ཚོའི་ལས་ཁུངས་ནང་ལ་ཨེམ་ཆི་རྗེ་བཙུན་འཆི་མེད་ལགས་བྱོན་གནང་རེད། ཨེམ་ཆི་རྗེ་བཙུན་འཆི་མེད་ལགས་དེ་རིང་ང་ཚོའི་བུད་མེད་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་བདེ་ཆེན་ལགས། བུད་མེད་ཀྱི་ལུས་སེམས་ཀྱི་འཕྲོད་བསྟེན་གཉིས་ཀ་ལ་ཡང་ད་གནད་འགག་ཡོད་བྱས་ནས་བཀའ་མོལ་ཞིག་གནང་གི་ཡོད་རེད། ཡིན་ནའི་ད་དེ་རིང་ཨ་ནི་སྐབས་སུ་བབས་པའི་ང་ཚོ་བུད་མེད་ཀྱི་སེམས་ཀྱི་འཕྲོད་བསྟེན་ཐོག་ལ་ཡང་བཀའ་མོལ་གནང་ཡ་རེད། བྱས་ཙང་ཐོག་མ་དེ་ཨེམ་ཆི་ལགས་ཀྱིས་ད་བུད་མེད་ཀྱི་སེམས་ཀྱི་འཕྲོད་བསྟེན་གྱི་གནད་འགག་དང་ཨ་ནི་སེམས་ཀྱི་འཕྲོད་བསྟེན་ལ་ཡང་དོ་སྣང་དང་སེམས་ཁུར་བྱེད་དགོས་ཡ་གི་རྒྱུ་མཚན་དེ་གས་ཅིག་གསུངས་གནང་དང་། ལགས་རེད་ལགས། ད་ང་རང་ཚོ་འཛམ་གླིང་གི་སྤྱི་ཚོགས་འདིའི་ནང་ལ་རོགས་ལ་འགྲོ་བ་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་མི་ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་བདེ་བ་དེ་ལ་ཡ་ད་ལུས་སེམས་གཉིས་རོགས་ལ་བདེ་ཐང་ངང་དུ་གནས་པར་བྱེད་དེ་ད་ཅིག་ཚང་མས་ཀྱི་རོགས་ལ་འདོད་པ་ལ་དེ་འདྲ་ཅིག་ཡོད་རེད་བ། ད་འདི་ལ་ཡ་ལུས་བདེ་ན་སེམས་བདེ། སེམས་བདེ་ན་ལུས་བདེ་ཟེར་བྱས་གསུང་གི་ཡོད་དུས་ང་རང་ཚོ་གི་ལུས་སེམས་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མི་ཁ་ཤས་ལ་ཡ་ད་སེམས་ཁམས་བདེ་བོ་མེད་པ་ཡིན་ན་ལུས་རང་བཞིན་གྱིས་མ་བདེ་བ་ཆགས་ཡས་དང་ལུས་བདེ་བོ་མ་བྱུང་ན་སེམས་ཁམས་རང་བཞིན་གྱིས་མ་བདེ་བ་ཆགས་ཡས་འདི་ཡོང་གི་ཡོད་པ་འདི་ཁོ་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཨ་ནི་སེམས་ཁམས་བདེ་བོ་ཡོང་ཡས་ཀྱི་རེད་བ་ལ་སེམས་སྐྱིད་པོ་དང་སེམས་ཁམས་བདེ་བོ་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདྲ་དེ་རྩ་བའི་ག་རེ་ལ་ཐུག་ཡོད་རེད་ཅེས་ཞུས་པ་ཡིན་ན། ང་རང་ཚོ་གི་ད་ནད་ཐམས་ཅད་ཀྱི་རྒྱུ་འདི་མ་རིག་པ་ཞེས་བྱས་མ་རིག་པ་ཡིན་ཅེས་གསུང་གི་ཡོད་རེད། ནད་ལ་ཡ་རྩ་བའི་ཆ་ནས་ད་རྣམ་གྲངས་མང་པོ་ཞིག་ཡོད་པའི་ནང་ནས་ད་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་སེམས་ཀྱི་ནད་དང་ལུས་ཀྱི་ནད་ཟེར་བྱས་ཀྱི་གཉིས་སུ་མ་འདུས་པའི་ནད་ཅིག་ཡོད་མ་རེད། ད་འདིའི་ནང་ནས་ད་ནད་གང་དག་ཡིན་ནི་སེམས་ཀྱི་ནད་ཡིན་ན་རེད། ལུས་ཀྱི་ནད་ཡིན་ན་རེད། ནད་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་དང་འདི་ཡོང་ཡས་ཀྱི་རྒྱུ་གཙོ་བོ་འདི་ད་ཐུག་ས་ཅིག་ཡོད་རེད་བ་ལ། ཐུག་ས་འདི་མ་རིག་པ་ལ་ཐུག་བསྡད་ཡོད་རེད། རྒྱུ་མ་རིག་པ་ལ་བརྟེན་བྱས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་རེད་བ་ལ། སོ་སོའི་གི་སེམས་ལ་ཡ་ཅིག་ཉོན་མོངས་དུག་གསུམ་སྐྱེ་བ་ལ་བརྟེན་ནས་ཨ་ནི་མིའི་གི་སེམས་ཁམས་ལ་ཡ་བུད་མེད་རྣམ་པ་ཚོ་ཡིན་ན་རེད། སྐྱེ་བ་ཡིན་ན་རེད། མིའི་གི་ད་སེམས་ལ་ཡ་སྡུག་བསྔལ་དང་ཨ་ནི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཞུས་ཙང་རྒྱུ་རྐྱེན་འདི་གཙོ་བོ་ད་ཐུག་ས་འདི་ཨ་ནི་མ་རིག་པ་ལ་ཐུག་བསྡད་ཡོད་དུས་ཨ་ནི་ང་ཚོའི་སེམས་ནང་ལ་ཡ་ག་དུས་ཡིན་ན་ཡང་ད་ཉོན་མོངས་དུག་གསུམ་འདི་ཕར་སྤང་ཡས་ཀྱི་ཐོག་ལ་ཡ་ད་འབད་བརྩོན་ཅིག་གནང་བ་ཡིན་ན་རང་བཞིན་གྱིས་ཨ་ནི་སེམས་ཞི་བདེའི་ངང་ལ་གནས་ཐུབ་ཡས་དང་ཨ་ནི་སེམས་པ་སྐྱིད་པོ་གནས་ཡས་དང་རོགས་ལ་སེམས་ལ་ཡ་དཀའ་ངལ་མེད་པ་དང་ཨ་ནི་དེ་འདྲའི་མང་པོ་ཅིག་ལ་ཡ་ཐུབ་པའི་བཟོ་ཡས་དེ་འདྲ་ཡོང་གི་རེད། ལགས་ལགས། ད་དེ་བུད་མེད་ལ་དམིགས་བཀར་འབྲེལ་བ་ཡོད་པའི་ད་སེམས་ཀྱི་གཅོང་ནད་ཞུ་ནས་མི་འདུག་སེམས་ཀྱི་ནད་གཞི་རབ་ཞུས་པ་ཡིན་ན་ད་ཅིག་ཨེམ་ཆི་ལགས་ཀྱིས་ག་རེ་ག་རེ་གཟིགས་གནང་གི་འདུག་ཨེམ་ཆི་ལགས་ད་ལྟ་སྤྱི་ཚོགས་ནང་ལ་ཨ་ནི་ཞབས་ཞུ་གི་ཐོག་ནས་སྐོར་སྐྱོད་མང་པོ་ཞིག་གནང་གི་ཡོད་རེད། མི་མང་པོ་ནད་པ་མང་པོ་ཞེ་པོ་ཅིག་རྒྱུན་དུ་ནས་བསྟེན་གཏུག་གནང་གི་ཡོད་རེད། འདིའི་ནང་ནས་ཅིག་བུད་མེད་མང་པོ་ཅིག་ད་ཅིག་སོ་སོའི་ནང་གི་གནས་སྟངས་ཡིན་ནའི་རེད། ཅིག་དཔལ་འབྱོར་གནས་སྟངས་ཡིན་ནའི་རེད། ཡ་གང་ལྟར་ཅིག་མང་པོ་ཅིག་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ཀྱི་རེད། བྱས་ཙང་ད་དེ་ཚོ་ལ་ང་ཚོས་ཅིག་གི་རྩ་བའི་ཐུག་ས་དེ་མ་རིག་པ་ཐུག་གི་ཡོད་རེད་ཟེར། ད་འདོད་ཆགས་ཞེ་སྡང་གཏི་མུག་ཅིག་གི་ཕྲག་དོག་ང་རྒྱལ་ལ་སོགས་པ་དེ་གས་གསུང་ཆོག་གི་རེད། ད་ཡིན་ནའི་ད་ཅིག་མ་སྐྱིད་པ་ཞེ་པོ་ཅིག་སོ་སོ་ཁོང་ཁྲོ་རུ་ཞིག་ལངས་བསྡད་ཡིན་ན་དེ་ཚོ་ལ་ཡ་ཨ་ནི་བཅོས་ཐབས་རུ་ག་འདྲས་གནང་ཡ་ཡོད་རེད། ལགས་འོང་ལགས་འོང་། ད་སེམས་ཀྱི་དཀའ་ངལ་འདི་ག་རེ་ཞུ་དགོས་རེད། སེལ་དགོས་ཡས་འདི་ལ་ཡ་ད་བཅོས་ཐབས་གཙོ་བོ་འདི་ད་སེམས་ནད་སེམས་ཀྱིས་བཅོས། ལུས་ནད་སྨན་གྱིས་བཅོས་ཟེར་ནམ་རྒྱུན་དུ་གསུངས་བསྡད་ཀྱི་ཡོད་རེད་བ་ལ། སེམས་ཀྱི་ན་ཚ་འདི་སེམས་རང་གིས་བཅོས་དགོས་ཡས་ཅིག་རྩ་བའི་ཆ་ནས་ཆགས་བསྡད་ཡོད་རེད། སེམས་ཀྱི་ན་ཚ་སེམས་ཀྱིས་བཅོས་གསུང་དུས་ཙམ་པ་ལ་ཡ་སོ་སོའི་སེམས་ལ་རེད་བ་ལ་ད་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་དཀའ་ངལ་ལ་ཡ་ད་སེམས་ཀྱི་ལ་ཡ་དཀའ་ངལ་ཡོད་པའི་གི་ད་རྒྱུ་རྐྱེན་འདི་རེད་བ་ལ། ངོ་བོ་འདི་ད་ངོས་ཟིན་པའི་གི་ཐོག་ལ་ཨ་ནི་འདི་ལ་ཡ་ཨ་ནི་བསྒྱུར་བཅོས་བཏང་གནང་བྱས་རེད་བ། བསམ་བློ་བཟང་ཕྱོགས་ཀྱི་ཐོག་ལ་རེད་བ། ག་རེ་ཞུ་དགོས་རེད། བསྒྱུར་བཅོས་བཏང་གནང་བྱས་ཨ་ནི་གུ་ཡངས་ཀྱི་བསམ་པ་ཡོད་པ་རེད་བ་ལ། དེ་འདྲའི་གཅིག་དང་ཨ་ནི་སེམས་རྒྱ་ཆེན་པོ་བྱེད་དགོས་ཡས་དང་རེད་བ་ལ། བློ་ཁོག་ཆེན་པོ་བྱེད་དགོས་ཡས་དང་ཨ་ནི་ཅིག་དུས་རྒྱུན་དུ་ད་སེམས་ཀྱི་ད་སེམས་ནད་ཀྱི་གཉེན་པོ་ལ་ཡ་ཨ་ནི་ག་རེ་བསྟེན་དགོས་ཀྱི་རེད་ཟེར་ན་བྱམས་པ་དང་བརྩེ་བ་སྙིང་རྗེ་རེད་བ་ལ། ཨ་ནི་བཟོད་པ་རེད་བ། བཏང་སྙོམས་འདི་གའི་རིགས་དེ་སེམས་ལ་ཡ་དུས་རྒྱུན་དུ་རེད་བ་ཉམས་ལེན་ཅིག་གནང་ཐུབ་པ་ཡིན་ན་འདི་གི་རང་བཞིན་གྱི་ཨ་ནི་སེམས་ཀྱི་དཀའ་ངལ་དེ་མར་ཞི་འགྲོ་ཡས་ལ་ཡ་ཕན་ཐོགས་ དེ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ནང་ཆོས་སྒོ་ནས་ཞུས་པ་ཡིན་ན་ཨ་ནི་ཞུས་ཙང་སེམས་ཀྱི་ད་དཀའ་ངལ་དེ་གས་དེ་སེལ་ཡས་ལ་ཡ་བཅོས་ཐབས་ཡག་ཤོས་ཅིག་ད་སྒོམ་ཉམས་ལེན་གནང་ཡས་དེ་གས་དང་རོགས་ལ་ཆོས་ཕྱོགས་ཀྱི་བྱ་བའི་གི་ད་མང་པོ་ཅིག་གནང་ཡས་ཡོད་རེད་རོགས་ལ། དེ་འདྲ་ཅིག་རེད། ད་སེམས་ཁམས་རིག་པའི་གི་ད་དེང་དུས་ཚན་རིག་གི་སེམས་ཁམས་རིག་པའི་གི་འཕྲོད་བསྟེན་གྱི་སྨན་པའི་གི་ངོས་ནས་ཞུས་པ་ཡིན་ན་དེ་ལ་ཡ་ད་སྨན་བཅོས་དང་སེམས་ཀྱི་དཀའ་ངལ་སེལ་ཡས་ཀྱི་ཐོག་ལ་ཁོང་ཚོའི་གི་སློབ་གསོ་མང་པོ་ཅིག་ཡོད་རེད། བོད་ལུགས་གསོ་བ་རིག་པའི་གི་ད་སྨན་གྱི་ངོས་ནས་ཞུས་པ་ཡིན་ན་ད་སེམས་ཁམས་ཀྱི་ནད་ཟེར་ཡས་འདི་གཙོ་བོ་ཅིག་ད་ང་ཚོའི་རླུང་དང་འབྲེལ་བ་ཡོད་པ་ཤུགས་ཆེན་པོ་ཅིག་འདུག་ཅེས་གསུང་གི་ཡོད་རེད། ད་སེམས་ལ་ཡ་དཀའ་ངལ་དང་སྡུག་བསྔལ་ག་རེ་བྱུང་བ་ཚང་མ་དེ་ད་རླུང་ཁམས་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་བསྡད་དུས་ཨ་ནི་རླུང་ནད་ལ་ཡ་ཨ་ནི་བཅོས་ཐབས་དང་ང་ཚོའི་རླུང་ནད་ལ་ཡ་ད་ངོས་འཛིན་བྱེད་སྟངས་དང་དེའི་གི་ད་རྒྱུ་རྐྱེན་དབྱེ་བ་བརྟག་བཅོས་ཐབས་དེ་ང་ཚོ་བོད་ལུགས་གསོ་བ་རིག་པའི་གི་ནང་ལ་ཡངས་ཤིང་རྒྱ་ཆེ་བ་ད་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། དེའི་ནང་ནས་ངས་མདོར་བསྡུས་ནས་ཅིག་ཞུས་པ་ཡིན་ན་ཨ་ནི་གཙོ་ཆེ་དེ་ད་རླུང་གི་ན་ཚ་ཟེར་དེ་སེམས་ཀྱི་ན་ཚ་ལ་ཡ་ད་ཅིག་ཤུགས་ཆེན་པོ་ཅིག་ད་གོ་ཡས་དེ་ཡོད་དུས་འདི་ལ་ཡ་ཨ་ནི་ཟས་སྤྱོད་སྨན་དཔྱད་བཞི་གི་ཐོག་ནས་ཨ་ནི་བཅོས་ཐབས་དེ་འདྲ་ཅིག་གནང་དགོས་ཡས་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཟས་ཀྱི་སྒོ་ནས་ད་སེམས་ཀྱི་དཀའ་ངལ་ཡོད་པ་དང་ད་སེམས་ཀྱི་དཀའ་ངལ་གྱི་རྐྱེན་ལ་བརྟེན་ནས་ད་རླུང་གི་ན་ཚ་རོགས་ལ་དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ག་རེ་གནང་དགོས་རེད་ཟེར་ན་ཟས་ཀྱི་ཐོག་དང་པོ་ཟས་ཀྱི་བཅོས་དགོས་ཡས། ཟས་ཀྱི་བཅོས་ཡས་འདི་ལ་ཡ་ཨ་ནི་རླུང་ལ་ཕན་པའི་གི་རེད་བ་ལ་སེམས་ནད་རླུང་ཁམས་ལ་ཕན་པའི་གི་ཟས་ཨ་ནི་བུ་རམ་དང་རེད་བ་ལ་སྒོག་སྐྱ་དང་ཨ་ནི་ཤ་ཁུ་དང་བཅུད་ཅན་གྱི་རེད་བ་ལ་ནུས་པ་དྲོ་ཞིང་སྣུམ་པའི་གི་བཅུད་ཅན་གྱི་ཟས་དེ་འདྲ་མཆོད་དགོས་ཡས་རེད་བ་ལ་དེ་འདྲ་བསྟེན་དགོས་ཡས་བྱས་དེ་འདྲ་ཡོད་རེད། དེ་ནས་ཡ་སྤྱོད་ལམ་ལ་ཆ་མཚོན་པ་ཡིན་ན་ད་སྤྱོད་ལམ་ཟེར་ཡས་འདི་དེ་ལ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཡོད་རེད་བ། དེའི་ནང་ནས་ད་སྤྱོད་ལམ་འདི་ལ་ཡ་ཨ་ནི་ང་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན་རླུང་གི་ནད་ལ་ཡིད་འོང་གྲོགས་བསྟེན་བྱ་ཞེས་གསུང་གི་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཞེ་ན། རླུང་ནད་རེད་བ་ལ་སེམས་ཁམས་མ་སྐྱིད་པའི་གི་མི་གཅིག་ལ་ཨ་ནི་སོ་སོའི་གི་ག་རེ་གནང་དགོས་རེད་ཟེར་ན་སོ་སོའི་སེམས་ཁམས་དང་མཐུན་པའི་གི་རེད་བ་ཨ་ནི་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་བོ་འདིའི་མཉམ་དུ་ལ་ཨ་ནི་བསྟེན་པ་ཟེར་དུས་ཙམ་པ་ལ་དེ་ཚོའི་མཉམ་དུ་ལ་རེད་བ་སྐད་ཆ་བཤད་ཡས་དང་བཀའ་མོལ་གནང་ཡས་དང་དེ་འདྲས་གནང་ཡས་གཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་སྨན་གྱི་སྒོ་ནས་ཞུས་པ་ཡིན་ན་ང་རང་ཚོ་དེ་ལ་ཡ་སེམས་ཀྱི་ན་ཚ་དེ་ལ་བོད་པའི་གི་སྨན་གྱི་ནང་ལ་ཡ་རླུང་སྨན་ཧང་སང་ཡ་ཡག་པོ་ཡོད་རེད། དཔེར་ན་དེང་སང་ཕྱི་ལུགས་སྨན་པའི་གི་ངོས་ནས་རེད་བ་ལ་རྩ་བའི་ཆ་ནས་ཁོང་ཚོས་གི་ད་མང་པོ་ཅིག་ཌི་པི་རེ་ཤན་ཟེར་གྱི་འདུག་བ་ལ། ཡིད་མུག་པ་རེད་བ་ལ། སེམས་ཀྱི་དཀའ་ངལ་དེ་གས་ལ་ཡ་ད་དེ་འདྲའི་མང་པོ་ཅིག་ཁོང་ཚོས་ཀྱི་ད་སྨན་ཡོད་ད་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཁོང་ཚོས་ཀྱི་ད་ངོས་འཛིན་བྱེད་མ་ཐུབ་པ་ཟེར་དགོས་རེད་བ་ལ། རླུང་གི་རིགས་དེ་གས་དེ་ད་གསང་བ་ལྐོག་གྱུར་གྱི་ན་ཚ་མཐོང་ཡས་མེད་པའི་གི་ད་ནད་གཞི་ཅིག་ཆགས་བསྡད་ཡོད་དུས་རེད་བ་ལ། འདི་འདྲའི་རིགས་ལ་ཡང་ནི་ང་ཚོ་བོད་པའི་སྨན་གྱི་རླུང་སྨན་མང་པོ་ཞེ་པོ་ཅིག་དེ་འདྲའི་ང་ཚོས་ནམ་རྒྱུན་ཕུལ་ཡས་ཡོད་རེད། དེ་གའི་རིགས་དེ་ཕུལ་གྱི་རེད། དེ་ནས་དཔྱད་ཟེར་དུས་ཙམ་པ་ལ་ག་རེ་རེད་ཞུ་བ་ཡིན་ན་དཔྱད་བཅོས་ཟེར་དུས་ད་ཐེ་ར་པི་ཟེར་གྱི་རེད། ཟས་དང་སྨན་དང་དཔྱད་གཉིས་ད་སྨན་དང་སྤྱོད་ལམ་གྱིས་མ་ཕན་པ་ཡིན་ན་མཐའ་མ་དེ་ལ་དཔྱད་བཅོས་ཟེར་ཐེ་ར་པི་ཟེར་དུས་ད་བསྐུ་མཉེ་བྱེད་ཡས་དེ་འདྲའི་རླུང་གི་ན་ཚ་རེད་བ། སེམས་ཁམས་ཀྱི་ན་ཚ་རེད། བསྐུ་མཉེ་ཟེར་དུས་མ་སཱ་ཇི་རེད་བ་ལ། དེ་འདྲའི་རིགས་དེ་འདྲའི་ད་སྣུམ་ཚ་བོ་བྱས་ནས་བཞུ་ཡས་ལ་སོགས་པ། ཨ་ནི་ཧོར་གྱི་མེ་བཙའ་ཟེར་དུས་མེ་བཙའ་དེ་འདྲའི་མནན་ཡས་ལ་སོགས་པ་ད་དེ་འདྲའི་ང་ཚོ་མང་པོ་ཅིག་ཡོད་རེད། ལགས་འོང་ལགས་འོང་། ད་ཨེམ་ཆི་ལགས་ཀྱིས་ད་ནད་པ་མང་པོ་ཅིག་གཟིགས་ཀྱི་ཡོད་རེད། ཨ་ནི་ཅིག་གི་སྤྱི་ཚོགས་རེད། ཆོས་ཚོགས་ཁག་རེད། དེ་འདྲའི་མང་པོ་ལ་ཡང་སྐོར་སྐྱོད་ཕེབས་བྱས་ནས་གཟིགས་ཀྱི་ཡོད་རེད། ནམ་རྒྱུན་ནས་བུད་མེད་ཀྱི་ད་སེམས་ཁམས་འཕྲོད་བསྟེན་ཐོག་ལ་ཡང་ཉམས་ཅིག་ག་སོགས་རེད། གཟིགས་ཚུལ་ཅིག་ཡོང་དུས་དེ་ཚོའི་ནང་ལ་མཚམས་རེ་ཅིག་གི་ང་ཚོ་བུད་མེད་ཡིན་ནའི་རེད། ད་ག་འདྲ་སྐྱེས་པ་ཡིན་ནའི་ག་འདྲ་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ལ་ཡང་དོ་སྣང་མ་བྱས་པ་འཐུས་ཤོར་ཕྱིན་པའི་གནས་ཚུལ་འདྲ་བོ་ག་རེ་གཟིགས་གནང་གི་འདུག་ལགས་འོང་ལགས་འོང་། འདི་མང་པོ་ཞེ་པོ་ཅིག་འདུག་ལགས། ད་དེ་འདྲ་ང་ཨ་རི་ནང་ལ་ཡ་བོད་རིགས་གཙོ་བོ་གྱུར་བའི་གི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཡི་གི་ནད་པ་མང་པོ་ཅིག་ལ་འདུག་གསོ་བཅོས་འདྲ་བོ་ཅིག་ཞུ་གི་ཡོད་རེད། དེའི་གི་བརྒྱུད་རིམ་ནང་ལ་ཡ་ཨ་ནི་དམིགས་བསལ་གྱི་དེ་འདྲ་ཨ་རིའི་ནང་ལ་ཡ་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་འདི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ནམ་རྒྱུན་ནད་པའི་ནང་ལ་རོ་ལ། དེའི་ནང་ནས་ཀྱང་གཞོན་སྐྱེས་ལ་ཡ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་འདི་མང་པོ་ཅིག་ཤུགས་ཆེན་པོ་འདུག་དེ་ཡོང་ཡས་རྒྱུ་རྐྱེན་འདྲ་བོ་གཙོ་བོ་ཅིག་ད་ག་རེ་རེད་འདུག་ཞུས་པ་ཡིན་ན་ནི་ལུང་པ་འདི་ལ་རོ་ལ་ག་རེ་རེད་ཞུ་དགོས་རེད། ད་ལས་ཀའི་དཀའ་ངལ་ཡོད་པ་དང་། ད་སོ་སོ་ཤོག་གུ་མ་འགྲིག་པའི་དཀའ་ངལ་དེ་འདྲའི་མང་པོ་ཡོད་པ་ཅིག་དང་། ཡང་འགའ་ཤས་ལ་ནི་ད་རྐྱེན་འདྲ་བོ་ཞིག་རོ་ལ། འགའ་ཤས་ལ་ནི་སོ་སོའི་གི་བཟའ་མི་ནང་མི་བུ་ཕྲུག་ད་རྒྱ་གར་བལ་ཡུལ་བོད་ཕྱོགས་ལ་ཡར་ལྷག་ནས་རོ་ལ། ཕྱེད་ཀ་དེ་ལ་བྱས་ཕྱེད་ཀ་ཕ་གིར་ཡོད་པ་དེ་འདྲས་དང་། ཨ་ནི་འགའ་ཤས་དེ་འདྲ་ལས་ཀ་དང་ཕྱག་ལས་དེ་གས་དེ་ཡག་པོ་ཡོད་པ་ཡིན་ན་ཡང་རང་བཞིན་གྱིས་ད་ལུང་པ་དེ་གི་ད་ལས་ཀ་དེ་དཔེ་མ་སྲིད་ཀྱི་ག་རེ་ཞུ་དགོས་རེད། བྲེལ་བ་ཆེན་པོ་དང་འདི་འདྲ་མང་པོ་ཅིག་ཡོད་དུས་འདི་འདྲས་ཀྱི་ད་སེམས་ཀྱི་དཀའ་ངལ་དེ་མང་པོ་ཞེ་པོ་ཅིག་འདུག་ཨ་ལ། དེ་འདྲ་ཡིན་དུས་ད་དེ་ལ་ཡ་སེམས་ཁམས་ཀྱི་ད་དཀའ་ངལ་ཟེར་དགོས་རེད་བ། དེ་མང་པོ་ཞེ་པོ་ཅིག་ནམ་རྒྱུན་ཡོང་བསྡད་ཀྱི་འདུག་རྩ་བའི་ཆ་ནས་ངས་ནམ་རྒྱུན་ག་རེ་བསམ་གྱི་ཡོད་ཞུ་བ་ཡིན་ན་ད་ཅིག་ སྨན་པའི་གི་འཁྲིས་ལ་ཡ་ད་གཙོ་ཆེ་དེ་གཟུགས་པོ་ཅིག་རེད་བ་ལ། ལུས་ལ་ཡ་ན་ཚ་ཅིག་རེད་བ། ནད་ཅིག་ན་ཚ་ཅིག་ན་ནས་ཕེབས་ཀྱི་ཡོད་རེད་དེ། ཨ་ནི་མཉམ་དུ་ལ་ཡ་ད་དུག་རྩ་དེ་རེད་བ་ལ། ཆུ་དེ་འདྲ་བྱེད་དུས་ཨ་ནི་རང་བཞིན་གྱི་རླུང་ཁམས་དེ་ཤུགས་ཆེན་པོ་ཅིག་བསྟན་ཡས་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ད་རྒྱུ་རྐྱེན་དེ་ག་བ་ལ་ཐུག་བསྡད་འདུག་ཟེར་ན་སེམས་ཀྱི་དཀའ་ངལ་མང་པོ་ཡོད་པ་ཅིག་རེད་བ། ད་འདྲ་སེ་ལྟ་དུས་ང་རང་ཚོའི་གི་ད་སྤྱི་ཚོགས་ནང་ལ་ཡ་ནམ་རྒྱུན་མི་མང་པོ་ཅིག་ཐུག་ལ་ཡ་ད་ག་རེ་ཞུ་དགོས་རེད། སེམས་ཁམས་ཀྱི་ན་ཚ་ཞུས་པ་ཡིན་ན་ཡིན་གཅིག་མིན་གཅིག་གི་ད་ཅིག་རིག་ཚོད་མ་ཟིན་པ་འདྲ་བོ་ཅིག་ལ་ཡ་ནམ་རྒྱུན་ཅིག་ད་དགོངས་པ་བཞེས་ཀྱི་འདུག་བ། འདི་འདྲ་མ་རེད། སེམས་ཀྱི་དཀའ་ངལ་ཟེར་ཡས་འདི་ད་དཀའ་ངལ་ཆེ་ཆུང་ཅིག་གི་མ་གཏོགས་རེད་བ། ཆེ་ཆུང་ཅིག་གི་མ་གཏོགས་མི་ཚང་མ་ལོ་ལ་འདི་ཡོད་རེད་རེད་བ་ལ། སེམས་ཀྱི་དཀའ་ངལ་འདི་རེད་བ། ད་དཀའ་ངལ་འདི་ལ་སོ་སོའི་གི་གདོང་ལེན་འདི་ད་ག་ཚོད་གནང་ཐུབ་དང་མ་ཐུབ་ཟེར་ཡས་འདི་མི་སོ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 འི་བསམ་བློ་བཏང་སྟངས་ལ་ཡ་རག་ལུས་བསྡད་ཡོད་རེད་བ་ལ། དེ་འདྲ་ཡིན་དུས་ད་ཞུས་ཙང་ད་དེ་འདྲ་ཨ་རིའི་ནང་ལ་ཡ་སོ་སོའི་སེམས་ཀྱི་དཀའ་ངལ་ཡོད་མཁན་འདི་མང་པོ་ཅིག་འདུག་ནམ་རྒྱུན་ཕེབས་བསྡད་ཀྱི་འདུག་དེ་གའི་རིགས་ལ་ཡ་སོ་སོའི་ངོས་ནས་ཡིན་ན་ད་ཟས་བཅུད་ཀྱི་སློབ་སྟོན་ཞུ་ཡས། ཨ་ནི་རེད་བ་ལ། སེམས་ཁམས་ལ་ཕན་པའི་གི་ད་འཕྲོད་བསྟེན་གྱི་བསླབ་བྱ་དེ་འདྲ་ཞུ་ཡས་རེད། ཨ་ནི་གཙོ་བོ་དེ་ད་བོད་སྨན་གྱི་ཐོག་ནས་རེད་བ་གསོ་བཅོས་ཞུ་ཡས་དེ་འདྲ་ཞུ་གི་ཡོད་ལ། ལགས་སོ། ད་ག་ནང་བཞིན་ད་ཨེམ་ཆི་ལགས་ཀྱི་བཅོས་ཐབས་ནང་ལ་ཅིག་གི་ལུས་སྦྱོང་ཡོ་ག་དེ་འདྲ་བསླབ་གནང་གི་འདུག་བ་ལ། དེ་ཚོ་ད་གཙོ་ག་སོ་རེ་ཕན་ཐོགས་ག་འདྲ་ཡོང་གི་རེད། དེ་ད་ཡོ་ག་ཟེར་ཡས་དེ་དངོས་གནས་དྲང་གནས་ཀྱི་རེད་བ་ལ། ལུས་སེམས་གཉིས་བདེ་ཐང་ངང་དུ་གནས་ཡས་ལ་ཕན་ཡས་ཀྱི་ད་ང་ཚོ་ཡིན་ན་སྤྱོད་ལམ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་བ་ལ། ཡོ་ག་ལ་ཡ་ད་ག་རེ་ཞུ་དགོས་རེད། གཞི་རྩའི་ཆ་ནས་ཧ་ཅང་གི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་རེད་བ་ལ། ཡོ་གའི་གི་ད་བོད་པའི་གི་ད་ནང་ཆོས་དང་ཨ་ནི་བོད་ཀྱི་ཡོ་ག་རེད་བ་ལ། རྩ་རླུང་ཐིག་ལེ་དེ་འདྲའི་སྒོམ་ཡས་ཀྱི་ད་ཡོ་ག་དེ་འདྲའི་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་ནས་དེ་འདྲ་དར་བཞག་པའི་གི་ཡོ་ག་མང་པོ་ཅིག་ཡོད་རེད་རེད་བ་ལ། དེ་གའི་ནང་ལ་ཡ་གཙོ་ཆེ་དེ་ད་ཡོ་གའི་གི་ད་ལམ་སྟོན་སློབ་སྟོན་ཞུ་ཐུབ་པ་ཡིན་ན་ང་ཚོའི་སྤྱི་ཚོགས་ལ་སོ་སོའི་ངོས་ནས་ཕར་ཞུ་ཐུབ་པ་དང་། ཨ་ནི་ད་ནད་པ་དང་ད་མི་གཞན་པའི་གི་རེད་བ་ལ། ཡོ་གའི་ཐོག་ལ་ཡ་སོ་སོའི་གི་འདི་ལ་ཡ་སྦྱོང་བརྡར་གནང་ཐུབ་པ་ཡིན་ན། ཏན་ཏན་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཡ་སེམས་ཞི་བདེ་ལ་གནས་ཡས་ལ་ཕན་ཡས་དང་། ཨ་ནི་སོ་སོའི་ལུས་ལ་ཡ་དེ་འདྲ་ནད་ན་ཚ་ག་རེ་ཡོད་པ་ཡིན་ནའི་འདི་མགྱོགས་པོ་དྲག་ཡས་ལ་ཕན་ཐོགས་ཡོད་པ་དང་། མ་འོངས་པ་ནད་ན་ཚ་ག་འདྲས་ཅིག་ཡིན་ན་ཡང་མ་ཡོང་ཡས་ཀྱི་སྔོན་འགོག་གི་ཐབས་ལམ་འདི་ཨ་ནི་ཅིག་ག་རེ་ཞུ་དགོས་རེད། སྨན་དང་དེ་འདྲ་མཆོད་མ་དགོས་པའི་ཐོག་ནས་སོ་སོ་རང་ཉིད་ཀྱིས་རང་གི་རེད་བ་ལ་འདི་བྱེད་ཐུབ་ཡས་ཀྱི་ལས་ཀ་ཅིག་ཡིན་དུས། ཨ་ནི་དེ་གའི་རིགས་འདི་ལ་ཡོ་ག་ལ་དོ་སྣང་གནང་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྩ་བའི་གི་ཡོ་ག་ཟེར་ཡས་ཀྱི་དོན་དག་དང་ཚིག་ཁོ་རང་ད་དོན་དག་འདི་ག་རེ་ཞུ་གི་ཡིན་ན། ཡོག་ལབ་པ་ཡིན་ན། ད་མཉམ་དུ་སྦྱར་བའམ་མཐུད་པའམ་འབྲེལ་བ་རེད་བ་ལ། འདི་གི་དོན་དག་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ག་རེ་མཉམ་དུ་འབྲེལ་བ་མཐུད་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། ཨ་ནི་ལུས་སེམས་གཉིས་མཉམ་དུ་སྦྱར་བའམ་མཐུད་པའམ་འབྲེལ་བའི་དོན་རེད་བ་ལ། དེ་འདྲ་ཅིག་ལ་ཡོག་ལབ་ཡས་ཀྱི་ཚིག་འདི་དོན་དག་འདི་དེ་འདྲ་ཆགས་བསྡད་ཡོད་རེད། ད་ཞུས་ཙང་ད་ཡོ་ག་འདི་གི་ཐོག་ནས་ཨ་ནི་སེམས་ཞི་བདེ་གནས་ལ་ཕན་པའི་གི་ཡོ་ག་དེ་འདྲ་རྩེ་ཡས་མང་པོ་ཞེ་པོ་ཅིག་ཡོད་རེད། རླུང་སྦྱོར་གྱི་སྒོ་ནས་དཔེར་ན་ཨ་ནུ་ལོམ་ཝི་ལོམ་ཟེར་ཡས་འདི་རེད་བ་ལ། དེ་འདྲ་ཅིག་རྩེ་གནང་ཡས་ཡོད་རེད། དེ་ཡང་ད་སེམས་ཞི་བདེ་གནས་པ་ལ་ཕན་པ་དང་། སེམས་པ་སྐྱིད་པོ་ཆགས་ཡས་ལ་ཕན་པ་དང་། སྙིང་གི་ན་ཚ་ལ་ཕན་པ་དང་། ཁྲག་ཤེད་ན་ཚ་ལ་ཕན་ཡས་དེ་འདྲ་ཡོད་རེད། དེ་ནས་ཡང་སེམས་སྐྱིད་པོ་ཆགས་ཡས་ཀྱི་ཡོ་ག་གཅིག་ད་དབུགས་སྦྱོང་ལ་རྩ་བའི་ཆ་ནས་མང་པོ་ཡོད་རེད་དེ། ཡིན་ནའི་གཙོ་ཆེ་ཆེ་བྷྲ་མ་རི་ཟེར་ཡོ་ག་ཅིག་ཡོད་རེད། པྲ་ཎ་ཡ་མ་ཟེར་ཅིག་འདི་གི་རླུང་སྦྱོར་དེ་ཡང་ཕན་གྱི་ཡོད་རེད། ཨ་ནི་ལུས་སྦྱོང་གི་ངོས་ནས་ཞུས་པ་ཡིན་ན་ཨ་ནི་སེམས་ཁམས་སྐྱིད་པོ་ཡོང་ཡས་དང་ལུས་བདེ་ཐང་ཡོང་ལ་གནས་ཡས་ལ་ད་མང་པོ་ཞེ་པོ་ཅིག་རྩེ་གནང་ཡས་དེ་འདྲ་ཡོད་རེད་ལ། ད་ག་ནང་བཞིན་ཡང་སྒོམ་ཉམས་ལེན་བྱས་པ་ཡིན་ནའི་ཕན་ཡོན་ཡོད་རེད། ལ་ཡོད་དེ་ཡོད་ལ་ཡོད་རེད་ལ། ད་སྒོམ་ཉམས་ལེན་ད་ཡོད་ན་མེད་ན་ཆགས་བསྡད་ཡོད་རེད་ལ། ད་སེམས་ཁམས་ཀྱི་འཕྲོད་བསྟེན་བསྟེན་ཚུལ་གྱི་ཐོག་ལ་ཡང་ང་ཚོ་ནང་དོན་རིག་པའི་གི་ནང་ཆོས་ལས་ལྷག་ག་ཅིག་ཧ་ལམ་ངས་བལྟས་ན་ད་ཅིག་ཉམས་ལེན་གནང་ཡས་ཅིག་ལྷག་ཅིག་དངོས་གནས་ཡོད་མ་རེད་བསམ་གྱི་ཡོད་རེད་བ་ལ། ནང་ཆོས་ཀྱི་ཐོག་ལ་ཡང་སྒོམ་སྒྲུབ་ཉམས་ལེན་སྒོམ་ཉམས་ལེན་ཙམ་མིན་པ་ཆོས་ཕྱོགས་ཀྱི་བྱ་བའི་རིགས་ཅིག་མང་པོ་ཅིག་ཡོད་རེད་བ་ལ། དཔེར་ན་གཟུངས་སྔགས་འདོན་གནང་ཡས་དེ་འདྲས་རེད་རེད་བ་ལ། ཅིག་ཁ་འདོན་དགེ་སྦྱོར་གནང་བ་ཡིན་ནའི་སེམས་ཁམས་ཀྱི་བདེ་སྐྱིད་དང་ཞི་བདེ་ལ་ཕན་ཡས་དང་དེ་འདྲས་མང་པོ་ཅིག་ཡོད་རེད་བ་ལ། དཔེར་ན་རེད་བ་ལ། དེ་འདྲ་ཡིན་དུས་ད་གཙོ་ཆེ་དེ་ད་ནང་དོན་རིག་པའི་སྒོ་ནས་སེམས་ཁམས་འཕྲོད་བསྟེན་བསྟེན་ཚུལ་སྐོར་ལ་ཡ་ནི་ཧ་ཅང་གི་རྒྱ་ཆེན་པོ་ཅིག་གསུངས་ཡོད་རེད་བ་ལ། དེ་གས་དེ་ཉམས་ལེན་གནང་ཡ་གལ་ཆེན་པོ་མཐོང་གི་འདུག་ལགས་ལགས། ཐུགས་རྗེ་གནང་། ཨེམ་ཆི་རྗེ་བཙུན་འཆི་མེད་ལགས། ད་དེ་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་ནང་ལ་ཡ་ད་བུད་མེད་ཀྱི་སེམས་ཁམས་དང་འཕྲོད་བསྟེན། སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ད་བཀའ་མོལ་ལྷུག་པོ་ད་དུས་ཚོད་བབས་པའི་གནང་བྱུང་། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ང་ཚོའི་བུད་མེད་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། བདེ་འཇགས་དགོས།